དེ་རིང་ནས་བརྩིས་པའི་མི་ལོ་86་གི་གོང་དེ་ལ་ཡིན་པ་ཡིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་བཞིའི་ཐོག་རྩེ་ཕོ་བྲང་ཆེན་པོ་པོ་ཏཱ་ལའི་ནང་ལོགས་ལ་ཡང་གསེར་ཁྲི་མངའ་གསོལ་མཛད་རྗེས། ད་མི་ལོ་86་འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་དེ་དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདུལ་བྱ་ཚོགས་གནང་སོང་། སོང་ཙང་ད་དེ་རིང་གི་མཛད་སྒོ་འདི་ཡིན་པ་ཡིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཐམ་པ་ཕེབས་པའི་གོ་སྟོན་གྱི་དང་འབྲེལ་བྱས་ནས་གཞུང་འབྲེལ་གྱི་བྱམས་བརྩེའི་ལོ་སྲུང་བརྩིའི་ཆ་ཤས་བྱས་འདུག་ཅེས་ཆགས་ཀྱི་འདུག། ད་ནང་བཞིན་དེ་རིང་གི་མཛད་སྒོའི་སྐུ་མགྲོན་གཙོ་བོར་བཞེས་མི་ན་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་རེད། ད་ནང་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཨ་ནི་སྐུ་ཞབས་ཀ་ལཱཤ་ས་ཏི་ཡ་ཐི་འདུག་ཅེས་རྣམ་གཉིས་འདུག་ཅེས་ཕེབས་གནང་ཤག་ལ། དེ་རིང་གི་མཛད་སྒོ་དེ་དང་འབྲེལ་བའི་ཐོག་ནས་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ཡིན་པ་ཡིན་ན་གསུང་བཤད། तिब्बत की अपना पहचान, सांस्कृतिक परंपरा, धार्मिक परंपरा न केवल अक्षुण्ण रूप से हम सुरक्षित रख पाए हैं, अपितु संपूर्ण विश्व के सामने प्रस्तुत करने में सक्षम हुआ है। སྐབས་དེར་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས། ༸གོང་ས་མཆོག་གསེར་ཁྲི་མངའ་གསོལ་གནང་བའི་སྐབས་དེར་ཞེས་པ་ཡིན་ན། བོད་ཀྱི་དཀའ་ངལ་ཙམ་དུ་མ་ཟད། འཛམ་གླིང་ལ་ཡང་དཀའ་ངལ་མང་པོ་ཞིག་ལ་ཡང་གདོང་ལེན་བྱེད་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་སུ་སྐུ་མདུན་མཆོག་ནས་སྐུ་ངལ་ཁྱད་བསད་ཀྱིས་བོད་ཀྱི་ནང་ཆོས་ལ་ཡང་དེ་སྔོན་ལས་ལྷག་པའི་དག་ཐེར་མཛད་ཡོད་པ་རེད། ཡིན་ན་ཡང་དེང་སང་ཚན་རིག་དར་བའི་རྐྱེན་གྱིས་ཆོས་དད་ཉམས་པ་དང་། དེ་ལ་བརྟེན་ནས་འཛམ་གླིང་མི་མང་གི་ཆོས་ལ་སྒྲོ་འདོགས་བྱེད་ཡ། ཆོས་ལུགས་ལ་ཡང་ཞེན་ཁོག་བྱེད་པ་ནས་འགོ་བཙུགས་ཏེ་ཆོས་དད་ཉམས་དམས་སུ་སོང་ཡོད་རེད། དེ་འདྲའི་སྐབས་སུ་༸གོང་ས་མཆོག་གི་བཀའ་སློབ་ལ་བརྟེན་ནས་ནང་པའི་ཆོས་དང་ལྟ་གྲུབ། ནང་པའི་ཚན་རིག་དེ་ཚོ་ལ་ཡང་སློབ་སྦྱོང་བྱེད་དགོས་པའི་གལ་གནད་གནད་འགག་དེ་ཚོ་གསལ་སྟོན་གནང་ཡོད་པ་རེད། དཔེར་ན་གྷན་དྷི་མཆོག་གིས་ཆོས་ལུགས་ཚང་མ་མཉམ་གནས་བྱེད་ཐུབ་པ་ཞིག་རེད་གསུངས་པ་ནང་བཞིན། སྐུ་མདུན་མཆོག་ནས་ཡིན་པ་ཡིན་ནའི་དེ་ལྟར་དགོངས་ཀྱི་ཡོད་པ་རེད། དེ་མཚུངས་རྒྱ་གར་ནང་དུ་ཡང་ཆོས་ལུགས་ཕན་ཚུན་མཉམ་གནས་ཐུབ་ཀྱི་ཡོད་པ་རེད་ཅེས་གསུངས་གནང་སོང་། དང་ད་ག་ནང་བཞིན་ཨ་ནི་མཛད་སྒོ་གྲུབ་པའི་རྗེས་ལ་ཡིན་པ་ཡིན་ན། ང་ཚོའི་ཀེ་ལཱཤ་ས་ཏི་ཡ་ཐི་མཆོག་ལ་ཡང་ད་དེ་རིང་གི་མཛད་སྒོ་དང་འབྲེལ་ནས་རེད། ད་ག་ནང་བཞིན་ད་རང་ཞོགས་ཀས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འདུག་སེ་མཇལ་འཕྲད་གནང་བཞག་སོང་ཙང་། འདི་འདྲ་དང་འབྲེལ་བའི་ཐོག་ནས་ང་ཚོས་འདུག་སེ་བཅར་འདྲི་ཞུས་ཡོད། It is very difficult to summarize, but I brought some issues. One is that it is not an ordinary event. ད་དེ་རིང་མཛད་སྒོ་འདིའི་ཐོག་ལ་གནད་དོན་རེ་ཟུང་ཞིག་གི་ཐོག་ལ་བཀའ་མོལ་ཞུ་ཡ་བྱུང་། དེ་ཡང་གཙོ་བོ་གཅིག་དེ་ད་དེ་རིང་གི་མཛད་སྒོ་འདི་རྒྱུན་ལྡན་ཞིག་དང་། ཡང་ན་དགའ་དགའ་སྤྲོ་སྤྲོ་བྱ་ཡ་ཞིག་ཆགས་བསྡད་ཡོད་མ་རེད། དེ་ལས་དེ་རིང་གི་མཛད་སྒོ་དེ་ང་རང་ཚོ་ཚང་མས་བྱམས་བརྩེའི་ནུས་པ་ལ་སྲུང་བརྩི་བྱེད་པའི་ཉིན་མོ་ཞིག་དང་། ད་ག་ནང་བཞིན་ང་རང་ཚོའི་བཟོད་བསྲན་དང་སྙིང་སྟོབས། འཚེ་བ་མེད་པ། ཞི་བདེ་བཅས་ལ་དགའ་གུས་ཡི་རངས་བྱེད་ཡག་གི་དགའ་སྟོན་ཞིག་ཆགས་ཀྱི་ཡོད་རེད། འདི་ལྟ་བུའི་བཟང་པོའི་ཡོན་ཏན་དེ་དག་ལ་རིན་ཐང་གཞལ་དུ་མེད་པ་ཡིན་དུས། ཡོན་ཏན་འདི་ཚོ་བོད་ནང་ལོགས་གཙོ་བོར་བྱས་པའི་བོད་མི་རྣམ་པ་ཚོས་ཀྱང་ལག་ལེན་བསྟར་ནས་འོང་བ་ཞིག་ཡིན་དུས། འཛམ་བུ་གླིང་མི་མང་གིས་ཡིན་པ་ཡིན་ནའི་བོད་མི་ཚོའི་མདུན་ནས་བསླབ་བྱ་ལེན་དགོས་ཡ་ཞིག་ཆགས་བསྡད་ཡོད་པ་རེད། ལྷག་པར་དུ་ཡོན་ཏན་དེ་དག་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ལམ་སྟོན་དང་ཐུགས་བསྐྱེད་ལས་འཁྲུངས་པ་ཤ་སྟག་ཅིག་ཡིན་པ་རེད་ཅེས་གསུངས་གནང་བྱུང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་བ་དང་འབྲེལ་ནས་གསུངས་པའི་ནང་ལོགས་ལ་ཡང་། ༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་རྒྱུ་བྱུང་དུས་ག་དུས་ཡིན་ནའི་སྐལ་པ་བཟང་པོ་ཞིག་ཡིན་ཡིན་པ་རེད། དམིགས་བསལ་མཇལ་ཁའི་སྐབས་དེ་སྔའི་གནས་ཚུལ་མང་པོ་ཞིག་གི་ཐད་ལ་བཀའ་མོལ་ཞུས་བྱུང་། ང་ཚོས་སྔོན་ཆད་འགོ་འཛུགས་བྱས་པའི་ལས་འགུལ། འཛམ་གླིང་ཡོངས་ལ་ཁྱབ་པའི་སྙིང་རྗེའི་ལས་འགུལ་ས་ཏི་ཡ་ཐི་མུབ་མེན་ཊི་སྐོར་ལ་བགྲོ་གླེང་ཞུས་པ་ཡིན། ལས་འགུལ་འདིའི་ཐད་ལ་༸གོང་ས་མཆོག་གི་ལམ་སྟོན་དང་བྱིན་རླབས་ཡོད་པ་ལོས་ཡིན། ངས་སྔོན་ཆད་ཀྱང་༸གོང་ས་མཆོག་ལ་འདིའི་སྐོར་སྙན་སེང་ཞུ་མྱོང་ཡོད། མི་ལོ་2་ཀྱི་གོང་དུ་ང་ཚོས་འཛམ་གླིང་ཡོངས་ལ་ཁྱབ་པའི་ལས་འགུལ་འདི་འགོ་འཛུགས་བྱས་པའི་སྐབས་ལ་ཡང་ཁོང་གིས་རྒྱབ་སྐྱོར་གྱི་གསུང་འཕྲིན་ཡང་གནང་བྱུང་། དེ་ལ་བརྟེན་ནས་དེ་རིང་ཞོགས་པ་ཁོང་བསྐྱར་དུ་མཇལ་རྒྱུ་བྱུང་བ་དེ་དངོས་གནས་དགའ་པོ་ཞེ་དྲག་བྱུང་ཞེས་གསུངས་གནང་བྱུང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་ལོགས་ལ་ཡང་། སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་དབང་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ཕྱི་ནང་གང་ཐད་ནས་ཀྱང་ཐེ་གཏོགས་མེད་པར་ངོས་འཛིན་གནང་བ་དང་གཅིག་སྟེ། བྱེ་བྲག་ཏུ་གསེར་ཁྲི་མངའ་གསོལ་གྱི་མཛད་སྒོས་མཚོན་པའི་གཞུང་གི་གནང་སྒོ་ཁག་རང་དབང་གི་ཐོག་ནས་གནང་བ་སོགས་ཀྱིས་བོད་རང་དབང་གི་གནས་བབ་རྒྱལ་སྤྱིའི་ཐོག་ཏུ་གསལ་སྟོན་གནང་ཡོད་པ་སོགས་འདུག་ཅེས་འཁོད་གནང་ཤག། སྐབས་དེར་འཛམ་གླིང་ཧྲིལ་པོ་དམག་ཆེན་གཉིས་པའི་སྨག་རུམ་གྱིས་བཏུམས་ཡོད་པ་དང་། གོ་མིན་ཏང་སྲིད་གཞུང་གིས་མདོ་ཁམས་གཉིས་སུ་བོད་ས་བཙན་བཟུང་གིས་བོད་ཀྱི་ཆབ་སྲིད་ཡ་ང་བའི་གནས་སུ་ལྷུང་ཡོད་ནའང་། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་མཆོག་གིས་ལྷ་མོའི་བླ་མཚོར་མཚོ་གཟིགས་དང་། བོད་སྐྱོང་ལྷ་སྲུང་ཆེ་ཆེན་གྱི་ལུང་རྟགས་ཁག་རྩེ་མཐུན་ཐོག་འོས་སྤྲུལ་གང་ཉིད་ནས་རྒྱལ་དབང་སྐུ་གོང་མའི་ཉེར་རྗེས་རྣམས་འཁྲུལ་མེད་ངོས་འཛིན་དང་། དམ་པའི་རང་རྟགས་ཇི་ནུས་ཇི་བྱུང་བོད་ལྗོངས་ཚོགས་འདུ་རྒྱས་འཛོམས་སུ་གསལ་བསྒྲགས་བཅས་བརྒྱུད། ཕྱིའི་ཐེ་བྱུས་གང་ཡང་མེད་པར་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་ཡོད་པས། དེ་རིང་ང་ཚོས་མགོན་པོ་མཆོག་གིས་ད་བར་ ད་བར་རྒྱུན་བསྐྱངས་པའི་བྱམས་བརྩེ་དང་འཚེ་བ་མེད་པའི་ཉམས་ལེན་གྱི་འོད་སྣང་འཇིག་རྟེན་ཁྱོན་ལ་བཀྱེ་བའི་རྟེན་འབྲེལ་གྱི་དུས་ཚིགས་ཁྱད་པར་ཅན་ཞིག་ལ་དྲན་གསོ་གཏོང་གི་ཡོད་པ་དང་ཆབས་ཅིག་སྐབས་དེར་གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་པོས་ལས་སྣེ་འཛིན་མཁན་དང་། བོད་མི་ཚོས་ཕྱི་ནང་གི་འགལ་རྐྱེན་མཐའ་དག་རྣམ་དཔྱོད་ལྡན་པའི་ཐོག་ནས་གཙང་སེལ་གནང་སྟེ། རང་འཁྲིའི་བགྱི་སྒོ་ཁག་འབད་སྒྲུབ་ཀྱིས་བོད་རང་དབང་གི་གནས་བབ་རྒྱལ་སྤྱིའི་ནང་གསལ་སྟོན་མཛད་པ་ལའང་དྲན་གསོ་གཏོང་དགོས་ངེས་ཡིན། ལོ་ངོ་86་གོང་གི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་དེ་ནི་བོད་ལ་མཚོན་ན། སྲོལ་རྒྱུན་ལམ་ལུགས་ཀྱི་ཁྱད་འཕགས་སྒྲིག་འཛུགས་གནམ་བསྐོས་དགའ་བ་བརྒྱ་ལྡན་པའི་གངས་ལྗོངས་ཆབ་སྲིད་ཀྱི་དབང་ལུང་རྒྱུན་སྲིང་དང་། འཕགས་པ་སྤྱན་རས་གཟིགས་དབང་གི་ཐུགས་བསྐྱེད་སྨོན་ལམ་གྱི་སྐྱབས་ཞུ་དང་གངས་ལྗོངས་ལྷ་མི་ཀུན་གྱི་དད་པའི་ཨ་ལོང་མཐུད་སྦྲེལ་གྱི་ཆོ་ག་ཟབ་གསལ་ལྡན་པ་ཞིག་ཡིན་པས། གཞུང་ངོས་ནས་རྒྱ་ནག་གོ་མིན་སྲིད་གཞུང་དང་དབྱིན་གཞུང་གི་སྐུ་ཚབ་དང་། འབྲས་ལྗོངས་བལ་ཡུལ་དང་འབྲུག་སོགས་ཁྱིམ་མཚེས་རྒྱལ་ཁབ་ཀྱི་སྐུ་ཚབ་ལའང་མཇལ་ཕྱག་དང་ཁྲི་སྐྱེས་དངོས་འབུལ་གྱི་གོ་སྐབས་གནང་སྟེ་སྣེ་ལེན་ཞུས་ཡོད་ལ། སྐབས་དེ་ཡི་རྒྱ་ནག་གོ་མིན་ཏང་སྲིད་གཞུང་གི་སྐུ་ཚབ་ནས་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་གཙོ་སྐྱོང་བྱེད་ལུགས་དང་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེའི་གསེར་བུམ་དཀྲུག་འདོན་མ་དགོས་པའི་སྙན་ཞུ་ཕུལ་ལུགས་སོགས། རྒྱ་ནག་གུང་ཁྲན་གཞུང་གིས་ད་དུང་ཨུ་ཚུགས་ཀྱིས་རྫུན་སྒྲོག་བྱས་དང་བྱེད་བཞིན་པ་དེ་རིགས་ཡིག་ཚགས་དང་དཔྱད་རྩོམ་རིམ་ཐོན་ལ་བརྟེན་ནས་དངོས་དོན་གསལ་ལྷང་བྱུང་ཡོད། དེ་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་གྱི་གསུང་འཕྲིན་འདི་སྒྲོག་སྦྱང་གནང་བའི་ནང་ལོགས་ལ་ཡང་། མཛད་སྒོ་ཁག་གི་ཐོག་བོད་གཞུང་གི་ཞེ་དྲག་དཔོན་རིགས་ལས་སྣེ་རྣམས་དང་། ཡབ་གཞིས་སྐུ་འཁོར་བླ་སྤྲུལ་སོགས། གཞན་ཡང་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་དང་བལ་ཡུལ། འབྲུག། དབྱིན་ཡུལ། རྒྱ་གར་གཞུང་ཚབ། བདེ་སྲུང་བློན་ཆེན་སོགས་ཀྱི་སྐུ་ཚབ་ནས་ཁྲི་འདོན་མཛད་སྒོར་མཉམ་ཞུགས་དང་ཁྲི་གསོལ་ལེགས་འབུལ་རྒྱ་ཆེན་གནང་ཡོད། སྐབས་དེར་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཕྱོགས་གཅིག་ནས་ཉི་ཧོང་གི་བཙན་འཛུལ་དམག་འཁྲུག་ལ་གདོང་ལེན་དང་ཕྱོགས་གཞན་ནས་ནང་ཁུལ་རྒྱ་དམར་གུང་ཁྲན་ཏང་ལ་ཁ་གཏད་གཅོག་པའི་དུས་སྐབས་བཅས་ཀྱི་རང་ཉིད་སྲིད་གཞུང་ལ་དཀའ་ངལ་འཕྲད་བཞིན་ཡོད་ཀྱང་། མི་རྒྱུ་གཉིས་ཐོག་ནས་བོད་ལ་འབྲེལ་ལམ་དང་ལྷག་པར་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་གསེར་བུམ་དཀྲུག་འདོན་དང་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་གཙོ་སྐྱོང་བྱ་རྒྱུའི་འབད་བརྩོན་ཐབས་བརྒྱ་ཇུས་སྟོང་བྱས་ཏེ། རྒྱ་ནག་གི་སྐུ་ཚབ་ཝུའུ་ཀྲུའུ་ཧྲིན་འཁོར་བཅས་ལྷ་སར་འབྱོར་ཡོད་ཀྱང་། དེ་དངོས་སུ་༸གོང་ས་རྒྱ་གཞུང་གི་དམིགས་ཡུལ་ངན་པ་ཁག་རྩ་བ་ནས་གྲུབ་ཐུབ་མེད་པ་མ་ཟད། ཁྱིམ་མཚེས་རྒྱལ་ཁབ་གཞན་ལྟར་གྱི་སྣེ་ལེན་ལས་ཐོབ་མེད་པ་གསལ་པོ་ཡིན་ན་ཡང་། དེ་དུས་ནས་ལོ་རྒྱུས་རྫུན་བཟོའི་ཡིག་ཆ་སྤེལ་བ་སོགས་བྱུང་ཡོད་པ། དེ་དག་ལ་ཁུངས་ལུང་མེད་ཅིང་བདེན་པ་ར་སྤྲོད་བྱེད་ཐུབ་པ་ཞིག་བྱུང་མེད། ད་ག་ནང་བཞིན་དེ་རིང་གི་མཛད་སྒོའི་ཐོག་ཧྥི་ལི་པིན་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་དྲི་མའི་ཀལ་ཨ་མ་ཐོང་ལགས་དང་ཨ་ནི་གྲོས་ཚོགས་འཐུས་མི་གཞན་ར་ཧྥུས་བི་ཨ་དུ་རོག་སི་རྣམ་པ་གཉིས་ཀྱང་ལྷན་ཞུགས་གནང་རྗེས་མཛད་སྒོ་དང་འབྲེལ་ནས་གསུང་བཤད་དང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྗེས་ལ་བསྔགས་བརྗོད། ད་ག་ནང་བཞིན་དེ་རིང་གི་མཛད་སྒོའི་ཐོག་ལ་ཡང་ཧིན་རྡུ་དང་ཁ་ཆེ་ཡེ་ཤུ། ད་ག་ནང་བཞིན་སིག་ཆོས་ལུགས་ཀྱི་ཨ་ནི་སྐུ་ཚབ་ཡང་འདུག་སེ་མཉམ་ཞུགས་ཐོག་ནས་མཛད་སྒོའི་ཐོག་ལ་ཡང་གསུང་བཤད་གནང་སོང་། མདོར་ན་ད་རེས་ཀྱི་མཛད་སྒོ་འདིའི་ཐོག་ནས་ཡིན་པ་ཡིན་ན། ད་དེ་སྔ་རྒྱ་ནག་གཞུང་གིས་བོད་ཀྱི་དངོས་ཡོད་ལོ་རྒྱུས་ལ་ཡང་འཁྱོག་བརྗོད་དང་འགྲེལ་ལོག་ཅིག་རྒྱག་གི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ཅིག་མཛད་སྒོ་འདིའི་ཐོག་ནས་བོད་ཀྱི་དངོས་ཡོད་ལོ་རྒྱུས་ལ་ཡང་བསྐྱར་དྲན་ཞུ་ཡ་དང་གཅིག་བྱེ་བྲག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཆོས་ལུགས་མཐུན་སྒྲིལ་དང་འབྲེལ་བའི་གི་མཛད་རྗེས་ལ་རྗེས་དྲན་ཞུ་ཡ་ཅིག་ཡང་འདུག་ཅེས་ཆགས་བསྡད་ཡོད་པ་རེད་ཤག་རྩ་བའི་ད་རེས་མཛད་སྒོ་འདིའི་ཐོག་ལ་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་མཚོན་པའི་ཨ་ནི་གཞུང་ཞབས་ཁག་རེད། ད་ག་ནང་བཞིན་ས་གནས་དེ་ལ་ཡང་བཞུགས་མཁན་གྱི་ཨ་ནི་མི་མང་རྣམ་པ་རེད། ཨ་ནི་བྱེ་བྲག་ཏུ་ཡང་ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ཆབ་སྲིད་བཙོན་ཟུར་མང་པོ་ཅིག་འདུག་སེ་དེ་རིང་གི་མཛད་སྒོ་འདིའི་ཐོག་ལ་ཡང་མཉམ་ཞུགས་གནང་ས་ལ། ཨ་ནི་དེ་རིང་གི་མཛད་སྒོ་འདི་གི་ཨ་ནི་མཇུག་བསྡོམས་ཡིན་པ་ཡིན་ན་རྩ་བའི་ད་ཞབས་གཞས་མང་པོ་འདུག་སེ་བསྐྱོན་ཡ་འདུག་དེ་ལ་ཡིན་པ་ཡིན་ན་ད་ཉེ་བའི་ཆར་ལ་ཡང་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་ཅིག་དགོངས་པ་རྫོགས་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་གི་ཞབས་གཞས་དེ་ཚོ་མེད་པ་འདུག་ཅེས་བཟོས་པའི་གནས་སྟངས་འདུག་ཅེས་བཤད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་སྐྱབས་སུ་ཡིན།